ད་ངས་ཡ་དང་པོ་བི་ཌིའོ་ཞིག་བླུགས་ཡིན་ར། ཨན་བོག་སིང་ག་ཅིག་ཡོད། ཨ་ནི་དགོང་དག་བླུགས་ང་ཉལ་བསྡད་ཡིན་པ། ད་ཞོགས་ཀས་ཡར་ལངས་དུས་ཙམ་པ་ལ་ཁོ་ཨོ་ཊོ་ཌབ་ཆགས་འདུག་ཨ། དེང་སང་ཨེ་འདྲས་རྙོག་དྲ་འདུག་ཡ། ང་ད་ཅི་ཆགས་མ་ཡོད། ད་རེས་ཕར་སི་ཊའིམ་ཆགས་སོང་ཡ། ཨ་ནི་ཨ་ཅག་གིས་ཞུ་ཞུ་མེ་སེ་ཇི་བཏང་ཞིག་ཨ་ཁྱོད་ཀྱི་ཡུ་ཊུབ་ལྟ་དེ་ཡིན། ཁྱོད་སྐད་ཆ་མི་འདུག་ཨིན་ཇི་སྐད་ཁྱེད་ཚོ་ནི་རྒྱལ་འདུག་ལབ་སོང་། ད་ངས་ཡར་མར་ཕྱིན་སེ་ཊིང་འགྲོ་འགྲོ་བཟོ་ཡ་འགྲོ་འདོད་ཡ་འདུག་ར། བཟོས་ཡིན་ནའི་ཡང་བི་ཌིའོ་ཨབ་ལོཌ་ཆགས་ཚར་གི་འདི་ཚོ་ལ་ནི་ཁོ་ཚོས་འགྱུར་བ་རུ་གས་བཏང་ཡ་མི་འདུག་ཡ། ད་ནེག་སི་བི་ཌིའོ་འདི་ཚོ་བླུགས་དུས་ཙམ་པ་ནི་ཨོ་ཊོ་ཌབ་ཆགས་ཀྱི་ཡོད་ས་མ་ཕལ་ཆེར་ཡ། ད་ངས་ད་ལྟ་ངས་མགོ་ནས་བླུགས་ཤེས་ཡོད་ཡ། ཕལ་ཆེར་ད་ང་བོད་སྐད་དེ་གོ་གི་ཡོད་ཀྱི་རེད་ཡ། འོ་འདི་ན། ཨ་ནི་མགོ་ནས་ལྟ་རོགས་གྱིས་ལབ་ལབ་ཡ་ར། ཁ་ཅིག་ན་ཡང་སོ་སོ་ཨན་བོག་སིང་བྱས་ན་ངས་ཀྱི་ད་འགྲེལ་བཤད་ལབ་ད་རྒྱ་ཡོད་ར་སྐད་ཆ་འགྲོ་ཤེས་ར། ཨོ། ངས་ད་ལྟ་ང་ཨ་ནེ་བཟོ་ཡིན། ཨོ་ཝ། སྙིང་རྗེ། ང་ཨ་ནེ་ད་འོ་དེ་ད་བོད་སྐད་ག་གོ་ཡ་ཡོད་རྒྱུ་ལྟ་ན་བྲོ་བ་ཆེ་ཡོད་ཟེར་གོ་ད། ཨ་ནི་ཁྱེད་ཚོ་མགོ་ནས་ངའི་ཡུ་ཊུབ་ཆེ་ནལ་ལ་འགྲོ་བྱས་ནས་ལྟ་རོགས་གྱིས།